ད་བར་དུ་རོགས་རམ་ཁག་རྒྱ་སྒོར་མོ་འབུམ་72ཙམ་ཞིག་ཁས་ལེན་ཞུས་པ་དང་། དེ་གས་དེ་གང་ལ་གང་འཚམ་ཞིག་ཕར་བཏང་ཚར་བ་རེད། ལྷག་མ་ཏོག་ཙམ་ཅིག་ཡོད་རེད། དེ་གས་དེ་ཡང་ཕར་མགྱོགས་པོ་བཏང་ཡ་ཡིན། དབྱིན་ཡུལ་ནང་རྟེན་གཞི་བྱས་པའི་གླེ་སློང་དགེ་རྩ་ཚོགས་པས་ད་ལྟ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་གནང་བཞིན་ཡོད་པ་རེད་འདུག། དེ་ཡང་ཉེ་བའི་ཆར་རྒྱ་གར་ནང་དུ་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་རིམས་ནད་ཀྱི་ནད་རླབས་གཉིས་པའི་འོག་རིམས་ནད་ཕོག་མཁན་ཧ་ཅང་མང་པོ་ཆགས་ཡོད་པ་དང་། ནད་པ་རྣམས་ལ་སྨན་ཁང་ནང་ཉལ་ཁྲི་མི་རག་པ། དེ་བཞིན་ནད་པར་ཨོག་སི་ཇན་ནམ་སྲོག་རླུང་མི་འདང་བ་སོགས་ཀྱི་རྐྱེན་གྱིས་ཉིན་རེའི་མི་སྟོང་ཕྲག་མང་པོ་འདས་གྲོངས་སུ་འགྱུར་བཞིན་པའི་ཆེས་ཛ་དྲག་གི་གནས་སྟངས་ཁྲོད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་གཙོ་བྱས་པའི་འབྲེལ་ཡོད་རྣམས་ཀྱིས་ནུས་ཤུགས་གང་ཡོད་འདོན་བཞིན་པའི་ཐོག་ལ། བོད་མི་སྒེར་དང་ཡང་ཚོགས་པ་ཁག་ཅིག་ནས་ཀྱང་ནད་ཡམས་ཀྱི་ཉེན་ཁར་མ་ལྟོས་པར་ནད་པར་བདག་སྐྱོང་གནང་རྒྱུ་དང་ཞལ་ལག་སྐྱེལ་རྒྱུ། དེ་བཞིན་ས་ཁོངས་གཙང་མ་བཟོ་རྒྱུ་དང་ཟས་སྦྱིན་སོགས་ཀྱིས་མཚོན་པའི་སྤྱི་ཚོགས་ཞབས་ཞུ་སྒྲུབ་བཞིན་པའི་ཁྲོད། གླེ་སློང་དགེ་རྩ་ཚོགས་པས་བཙན་བྱོལ་བོད་མིའི་གཞིས་ཆགས་ཀྱི་མང་ཚོགས་ལ་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་སྦྱིན་བདག་གནང་བ་ཙམ་མ་ཟད། ཡང་ད་ལྟ་རྒྱ་གར་ནང་སྨན་པ་དང་སྨན་ཞབས་པའི་ཛ་དྲག་གི་དགོས་མཁོ་ཡོད་བཞིན་པའི་དུས་འདིར། སྨན་པ་དང་སྨན་ཞབས་པ་སོགས་ཀྱི་གླ་ཕོགས་སྦྱིན་བདག་སོགས་གོ་སྒྲིག་གནང་འདུག། གླེ་སློང་དགེ་རྩ་ཚོགས་པ་ལ་ཡ་ལྷག་བསམ་བྱས་བྱས་ལས་འགུལ་བྱས་ཡོད་རེད། སྔོན་མ་ནས་རོགས་པ་འདྲ་བོ་ཏིས་ཏིས་ཞུས་བསྡད་ཡོད་རེད། འོ་དེ་གི་བརྒྱུད་བྱས་ད་རེས་འདུག་སེ་བྱས་ནས་ཞབས་ཕྱི་ཞུ་ཡག་གི་འབད་བརྩོན་ཞུས་པ་ཡིན། ད་རོགས་རམ་ནི་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་དང་། མྱུར་སྐྱོབ་རླངས་འཁོར། དེ་ནང་བཞིན་གྱི་སོལ་རླངས། ལྕགས་མདོང་ལ་སོགས་པ་དགོས་མཁོ་ཡོད་རིགས་དེ་ཚོ་རོགས་པ་བྱས་པ་དང་། དེའི་སྒང་ལ་ཛ་དྲག་གི་སྨན་པ་གཉིས་དང་སྨན་ཞབས་པ་དྲུག་ཙམ་ཅིག་ལ་གསོལ་ཕོགས་འདུག་སེ་ཕུལ་བ་ཡིན། དེ་ཡང་གླེ་ལུང་ཆོས་འཁོར་དགེ་རྩ་ཚོགས་པ་ནི་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ཕྱི་ལོ་2000ལོར་སྐྱབས་རྗེ་གླེ་ལུང་རིན་པོ་ཆེ་མཆོག་ནས་དབུ་བརྙེས་ཤིང་། ཚོགས་པའི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་ནང་ཆོས་དང་རིག་གཞུང་མང་ཚོགས་ཁྲོད་གོ་རྟོགས་སྤེལ་རྒྱུ་དང་། སྒོམ་ཉམས་ལེན་དང་ནང་པའི་གྲྭ་བཙུན་རྣམས་ལ་དཔལ་འབྱོར་གྱི་མཐུན་འགྱུར་བརྒྱུད་བོད་ཀྱི་ནང་ཆོས་གོང་འཕེལ་གཏོང་རྒྱུ་དང་། དེ་བཞིན་ཉམ་ཐག་དང་ནད་པ། དཔལ་འབྱོར་གྱི་དཀའ་ངལ་འཕྲད་བཞིན་པ་སོགས་བོད་ནང་གི་བོད་མིའི་ཤེས་ཡོན་གོང་འཕེལ་གཏོང་ཆེད་ཚོགས་པ་དེ་བཙུགས་ཡིན་པ་རེད་འདུག། ཡང་རིན་པོ་ཆེ་མཆོག་གིས་ད་ལྟའི་ཆར་རྒྱ་གར་ནང་གི་ཛ་དྲག་གནས་སྟངས་ཆེད་རྒྱ་གར་སྒོར་མོ་འབུམ་72ཙམ་མཐུན་འགྱུར་རོགས་རམ་ཞུས་ཐུབ་བྱུང་ཡོད་པ་དང་། ཁྱོན་འབུམ་86བར་རོགས་རམ་ཞུ་ཐུབ་པའི་རེ་བ་གནང་གི་ཡོད་པ་ནི། འདི་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་ཀྱི་ཡོད་པ་མཚོན་ཆེད་ཡིན་པ་འདི་གར་འགྲེལ་བརྗོད་གནང་སོང་། ད་ད་ལྟའི་ཆ་ལ་ང་ཚོའི་འཆར་གཞི་ལ་ཡ། རྒྱ་སྒོར་མོ་འབུམ་86རྒྱལ་བ་རིན་པོ་ཆེ་གི་དགུང་གྲངས་དང་མཐུན་པ་ཅིག་བཟོས་བྱས་ཕ་གིར་རོགས་རམ་ཞུ་རྒྱུ་དང་། ཨ་ནི་ལོ་འདིའི་ནང་ལོགས་ལ་ཡ་ང་ཚོས་ཆོས་དང་ཟང་ཟིང་མི་འཇིགས་པའི་སྦྱིན་པ་ལ་སོགས་པ་མང་པོ་ཞིག་བྱས་ཡོད་རེད། དེ་རྗེས་དེ་དགེ་རྩ་ཐམས་ཅད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ནས་ཨ་ནི་ཁོང་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་དང་དེ་ནང་བཞིན་གྱི་དགོངས་བཞེད་ལྷུན་གྱིས་འགྲུབ་ཡས་ཀྱི་ཆེད་དུ་ང་ཚོས་བསྔོ་བ་ཞུ་ཡ་ཡིན། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།